རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ཡ་ཡུན་རིང་པོ་རྗེས་ལ་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་འདི་ག་ལ་ད་ག་ལ་ད་རིང་གཟའ་ལྷག་པ་བྱས། ཨ་ནི་ལྷག་དཀར་ཅིག་འགྲོ་དགོས་བསམ་སོང་། ནམ་རྒྱུན་ལས་ཀ་འགྲོ་དེ་ར། ཏིས་འདི་ཆགས་སོང་ར། ཨ་ནི་བརྙན་ཐུང་བཟོ་ཡ་རག་མི་འདུག་ཡ། བད་ལས་ཀ་འགྲོ་ནང་ལ་སླེབས་ལས་ཀ་འགྲོ་ཨེ་འདྲ་ཆགས་དེ་ར། ད་དེ་ཧོ་ཞི་མི་དེ་ཞི་མི་འདུག་ཧེ་ལོ། ད་རེས་ཡ་ཡུན་རིང་པོ་རྗེས་ལ་ཅིག་ལྷག་དཀར་སྒོར་གཞས་ཅིག་ལྟ་ག་འགྲོ་ཡིན་པ། ཨ་ནི་ནམ་རྒྱུན་ལས་ཀ་འགྲོ་ནང་སླེབས་ལས་ཀ་འགྲོ་ནང་སླེབས་བི་ཌིའོ་བཟོ་ཁོ་རག་མི་འདུག་ཡ། ད་རྒྱ་གར་འགྲོ་ཡིན་ན་ཡང་ཏིས་ལྷོད་ལྷོད་ཡོད་ར། གཞིས་ཆགས་དེ་ཡིན་ན། ཨ་ནི་ག་རེ་ཡིན་ན་ཅིག་བཟོ་དགོས་བསམ་ན་བཟོ། དེ་ལ་ཡང་ལས་ཀ་འགྲོ་ཨེ་འདྲ་བྱེད་དེ་ར། ཨ་ནི་བི་ཌིའོ་བཟོ་རག་མི་འདུག་ཡ། ད་ད་རིང་གཟའ་ལྷག་པ་བྱས་སྒོར་གཞས་ལྟ་ག་འགྲོ་ཡིན་པ། ཨ་ནི་སྤུ་གུ་ཁྲིད། ཨ་ནི་སྐྱེ་དམན་ང་ཚོ་དེ་ཝན་སླེབས་ཀྱི་རེད། གནམ་གཤིས་སྐྱིད་པོ་འདུག་བེ་བི་དེ་ཆེན་པོ་ཆགས་ཡོད་རེད། ད་བེ་བི་མི་ཁ་ཤས་བེ་བི་ཆེན་པོ་ཆགས་ཤག་ལབ་ཀྱི་འདུག་ཁ་ཤས་ད་དེ་ལོ་2་དང་ཟླ་བ་4་པ། ལོ་2་དང་ཟླ་བ་4་པ་རེད། ད་རིང་མོ་བ་ཅིག་སྐྲ་དེ་ད་ངས་འདི་བཞག་ཡོད་རེད། ད་ར་ཇེཤ་ཁ་ན་སྐྲ་དེ་སྟོན་ད། སྐྲ་ག་འདྲ་ཡག་པོ་བཞག་རེད། ཨ་ཙི། སིག་ནལ་ལས་ད་དེ་སིག་ནལ། འདི་མ་ཆེ་སིག་ནལ་ལས། འདི་མ་མ་འདི་མ་འགྲོ་ན་ཇག་སན་ཧའི་སླེབས་ཀྱི་རེད་ཡ། འདི་མ་ཚང་མ་ཇག་སན་ཧའི་སླེབས་ཀྱི་རེད། ད་ང་ཚོ་སིག་ནལ་སླེབས་ཏེ། ཨོ་ད་དེ་ངའི་བུ་མོ་སྐྲ་ད་རེས་ཅུ་རི་རི་བཞག་ཡོད་རེད། སྟོན་ད། སྐྲ་སྟོན་ད། ར་ཇེཤ་ཁ་ན་སྐྲ་བཞག་ཡོད་རེད། ར་ཇེཤ་ཁ་ན་སྐྲ། ད་དེང་སང་གནམ་གཤིས་སྐྱིད་པོ་འདུག་ཡ། གནམ་གཤིས་བསིལ་པོ་དཔེ་ཆགས་ཤག་བསིལ་པོ་ལབ་ན་ད་སྔོན་མ་གྲང་མོ་ཡོད་ར། ད་གྲང་མོ་ནས་ཏིས་ཅིག་དྲོད་སླེབས་ར། འོ་དེ་གནམ་གཤིས་སྐྱིད་པོ་འདུག་ཨ་ནི་ཤིང་སྡོང་དེ་ཚོ་ལ་ལོ་མ། ལོ་མ་ཡག་པོ་ཞེ་པོ་ཅིག་སྐྱེས་ཤག་ཨ་ནི་ཆམ་པ་རྒྱག་མཁན་ལབ་རེད། སྣ་ཁུག་ལ་ཨེ་ལར་ཇི་དང་ཧབ་ཅི་རྒྱག་མཁན་དང་ཚང་མ་ད་འདི་དུས་ཚོད་དེ་ལ་ལངས་སླེབས་ཀྱི་རེད། ཤིང་སྡོང་ལོ་མ་གསར་པ་སྐྱེས། ལོ་མ་ནང་ལོགས་ལ་ཐལ་བ་སེར་པོ་དེ་མར་བབས་དུས་སྣ་ཁུག་ལ་ཧབ་ཅི་རྒྱག་ཚང་མ་སླེབས་ར་ཡ། དེ་མེ་ཏོག་དེ་ཚོ་ག་འདྲ་ཡག་པོ་སྐྱེས་ཤག་དེ་མ། ལམ་ཁ་དེ་ཚོ་ཁམས་གཙང་མ་ཞེ་པོ་འདུག་དེ་མ། མེ་ཏོག་དང་མེ་ཏོག་མེ་ཏོག་དེ་ཚོན་ཁྲ་ག་རེ་འདུག་མོ་མེན། མོ་མེན། མོ་མེན། དེ་ལྟ་ད་ཁྱེད་རང་མིང་ག་རེ། ཁྱེད་རང་མིང་ག་རེ། ཁྱེད་རང་མིང་ག་རེ། ནོར་སྒྲོན་རེད། ཨ་ལེ་ཡ་ཡ། ཁྱེད་རང་མིང་ནོར་སྒྲོན་རེད། 73། ཊེན་འགྲོ་ས། མེ་འཁོར་བདུན་པ། མེ་འཁོར་བདུན་པ་རེད། མེ་འཁོར་བདུན་པ། མེ་འཁོར་བདུན་པ་ཁོ་ཕར་ཕྱིན་སོང་ང་། དེ་ནི་ཕར། ཁྱོད་མཐོང་སོང་ང་། སུ། སྒོར་གཞས་སྒོར་གཞས་ལ་སྟབས་མང་དེ། ད་ད་ལྟ་འགོ་བཙུགས་བཙུགས་བཙུགས་བྱེད་ཀྱི་ཡོད་ཟེར། ད་འགོ་བཙུགས་ཡས་རེད། ཏག་ཏག་འགོ་བཙུགས། ཏག་ཏག་སླེབས་ཤག་དུས་ཚོད་མི་ཁ་ཤས་དེ་གོས་ལོག་གྱོན་འདུག་ད། སྤུ་གུ་དེ་རྩེད་མོ་རྩེ་མེད། ང་ཚོ་དེ་སྤུ་གུ་རྩེད་མོ་རྩེ། ཕ་གི་ལ་དེ་སྤུ་གུ་ཆེན་པོ་དེ་ཚོ་དེ་རྩེད་མོ་རྩེ་ཡོད་རེད། བཱ་སི་ཀེ་ཊི་དང་ཝོ་ལི་བོལ་རྩེ་མཁན་དེ་དང་། ཝོ་ལི་བོལ་དེ་རྩེ་ཡོད་རེད་ཁོང་ཚོ། མདོག་བ་རེད། ཕོ་གསར་དེ་ཚོ་ཚང་མ་དེ་ཝོ་ལི་བོལ་རྩེ་ཁྱུ་ཞུ་ཡོད་རེད། ཕ་གི་ད་ག་འདྲ་རྩེ་མཁན། མི་སི་ཊར་ཇི་མི་ཕ་གི་འདུག་དེ་མི་སི་ཊར་ཇི་མི་ལགས། ཞེ་དྲག་འདུག་རྩེད་མོ་རྩེ་ས་གསར་པ་སླེབས་ར། མོ་ཡང་ཏོག་ཙམ་ཅིག་ཨེག་སའི་ཊེཌ་ཆགས་ཤག་སྟེ། དངངས་སྐྲག་སྐྱེས་ཤག་ཏོག་ཙམ་ཅིག་འདི། འོ་འདི། ཨ་མ་ད་སྡེ་བ་ལ་ད་ཧ་གོ་ཡ། གང་གང་དེ་ཚོ་བོ་ཞུ་ཡོད་རེད། གང་སྡེ་བ་ལ་མི་དེ་འདྲ་མང་པོ་རྩེད་མོ་རྩེ་བསྡད་ཀྱི་འདུག་ཨ། དེ་པར་དེ་ལ་འོ་དེ་གཞན་པ་སྡེ་བ་ལ་ཨོ་སི་ཡོད་རེད། དེ་སྤུ་གུ་རྩེ་ས་ད་ཡག་པོ་རེད། རྩེད་མོ་རྩེ་ས་ལྟད་མོ་ཏིས་ཅིག་ག་ལ་འོ་རེད། རྩེད་མོ་རྩེ་ས་ཏིས་ཅིག་སྣ་ཁ་འཛོམས་པོ་རུ་བརྗོད་རེད། དེ་ལ་འདི་མ་ཚང་མ་སྣ་ཁ་འཛོམས་པོ་རེད། སྤུ་གུ་ད་ལྕང་རྟ་གླིང་རྟ་འདྲ་བོ་དང་ཡར་འཛེག་ས་མར་བབས་ས་འདྲ་བོ་དང་ཁྱད་མཚར་པོ་དེ་འདྲ་ཡོད་རེད། དེ་བེ་ལེན་སི་བསྡད་ས་འདྲ་བོ་དེ་འདྲ། སྐོར་ར་རྒྱབ། སྐོར་ར་རྒྱབ། གཅིག་དེ་ནོར་རིན་དེ། གཅིག་དེ། ནོར་རིན། གཅིག་དེ་གཅིག་དེ། ནོར་རིན་དེ། དེ་དེ། དེ་ཤོག་དང་ནོར་རིན། དེ། འདི་སྐོར་ར་རྒྱག་གི་དེ། འོ་དེ། མཁྲེགས་པོ་འདུག་དེ། ཧོ་ཧོ་ཧོ་ཧོ། ཨེ་དེ། རྐང་པ་བཞག་རྐང་པ། རྐང་པ་དེ་ཚུར་ཕྱོགས་དེ་བཞག་དེ། ཛང་མོ་དེ། ད་ཡང་དེ་མོ་དེ་ཚུར་ཕྱོགས་དེ་ལག་པ་དེ། ཨ་དེ། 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 ཡག་པོ་བྱིན་ལ་ད་ཡག་པོ་བྱིན་དེ་དེ་དེ། དོ་རེ་མི་ཕ་སོ་ལ་ཏི་དོ། ག་དེ། ཤ་ཝར་ཤ་ཝར། ཤ་ཝར། ཤ་ཝར། གཟུགས་པོ་བཀྲུས་གཟུགས་པོ། གཟུགས་པོ་ཆུ་བཤལ་རྒྱབ། འོ་དེ་གཟུགས་པོ་ཆུ་བཤལ་རྒྱབ། འོ་དེ། འཇོག་སོང་དེ་ནི་བྱིས་དེ་མོ་དེ། རྩེད་མོ་རྩེ་ལྟ་གི་ལྟ་གི་བྱིས་ནི་མོ་འཇོག་དེ་ནི་ཨེག་ཊིང་བྱེད་གི་དེ། སྐོར་ར་རྒྱབ། འོ་དེ་སྐོར་ར་རྒྱབ། འོ་དེ། ད་ང་ཚོ་དེ་པག་ལ་སླེབས་ཡིན་པ། པག་ལ་སླེབས་ད་དེ་ཏག་ཏག་སྒོར་གཞས་འགོ་བཙུགས་སོང་། ཨ་ནི་ང་སྒོར་གཞས་ཁྱུག་ཅིག་བི་ཌིའོ་རྒྱག་ཡིན་པ། ག་ལ་བི་ཌིའོ་མང་པོ་རྒྱག་མི་འདུག་ཕ་གི་ལ་ཡང་གཞས་མང་པོ་སླེབས་ན་ཀོ་པི་རའིཊ་མང་པོ་སླེབས་ཀྱི་འདུག་འོ་དེ་ཡང་ད་ད་ལྟ་མོ་པ་ར་དེ་ལ་རྩེད་མོ་རྩེ་གི་རྩེ་གི་བྱེད་དགོས་རེད། ཨ་ནི་དེ་ང་ད་ག་སླེབས། ངའི་ཝའིཕ་ཕ་གི་ལ་སྒོར་གཞས་ལྟ་བསྡད་རེད། ང་དེ་མོ་ལྟ་བསྡད་ཡོད། མོ་ད་ལྟ་དེ་མ་ལ་འཆམ་འཆམ་བྱེད་དེ་དེ་སྐོར་ར་རྒྱབ་རྒྱབ་ད་དེ་ད་དེ་སྐྱིད་སྟངས་སྐོར་ཆེ་ཤོས་ཧ་གོ་ཡ། ས་ཆ་གསར་པ་སླེབས་ར་དེ་ཅིག་མ་འདྲ་འདྲ་ཞིག་མཐོང་རོགས་དེ། ད་དེ་མ་དེ་ཟམ་པ་འདྲ་བོ་མཐོང་ཡོད་ཟེར་ཏེ། ཨང་འདྲ་ཞིག་སྐོར་ར་རྒྱག་གི་རེད་དེ། མོ་རང་མོ་རང་དེ་མ་སྐོར་ར་རྒྱབ་ཡར་འཛེག་མར་བབས། ད་ཚང་མ་ཚང་མ་ལ་རེ་རེ་ལག་པ་ཐུག་ཐུག་བྱེད་དགོས་རེད། ཡིན་གཅིག་མིན་གཅིག་འབྱོར་ཐོ་རྒྱག་གི་རེད་ད་མོ་ཡི། འབྱོར་ཐོ་ཏག་ཏག་རྒྱག་གི་རེད་ད་མོ་དེ། སྒོར་གཞས་ཕ་གི་ཡོད་རེད་ད། ཕ་གི་ལ་རེད། མི་མང་པོ་འཛོམས་ད་དེ་སྒོར་གཞས་ཕ་གི་ཡོད་རེད། སབ་ཝེ་ལ་ཅིག་སླེབས་ཏེ་ཟ་ཁང་། སབ་ཝེ་ལ་ག་རེ་དེ་ལྟ། ཀྱི་ཁ་ཅིག་དེ་ལ་ལི་པོབ་ཟ་དེ་མོ་དེ་ས་ད་ནི། རྙོག་དྲ་བཤད་དེ་ལ་ལི་པོབ་དགོས་ལ་དེ་ད་དེ་འཇམ་ཐིང་ངེ་དེ་དེ། ག་རེ་འདུག་ཀུ་ཀིས་ཞིམ་མདོག་འདུག་ཅོག་ལེཊ་ཅིག་ཅི་ཀེན་བླུག་བིབ་མ་བླུག་ཁ་ཆེ། ཅི་ཀེན་ཞིམ་ས་མ་རེད། ཊར་གེཊ་དེ་འོང་ཊར་གེཊ་དེ། ཀོམ་བོ་དོ། པེབ་སི་དང་ཚང་མ། ལ་སོ་བེ་ཀ་རི་ནང་ལ་ཡིན་མདོག་ཞིག་ཡ་ད་དེ་ནང་ལ་ལོག་འགྲོ་གི་ཡ། ད་ཆར་པ་དེ་ཅིག་སིབ་སིབ་འདྲ་ཅིག་ད་ཡོད་ལ་མེད་ལ་འདྲ་ཞིག་བཏང་གི་འདུག་ཡིན་ནའི་ད་ང་ཚོ་ཞིབ་ཞིབ་ད་བསྡད་མེད་ཡ་ཕ་གི་ལ། ཨ་ནི་བི་ཌིའོ་ཞེ་དྲག་རྒྱབ་མེད། ཀོ་པི་རའིཊ་མང་པོ་སླེབས་ཀྱི་འདུག་ད་འགྲོ་གི་འགྲོ་གི་བྱེད་ན་མ་འདུག་ནང་ལ་ཡང་། ཨོ་ཆར་པ་ཡང་ཤུགས་ཆེན་པོ་ཞིག་བཏང་ག་བྱེད་ན་ཡང་ལས་ཀ་འཐད་པ་ཆགས་ཀྱི་རེད། འགྲོ་དེ་ལེན་དེ། ས་རུབ་སྟ་ས་རུབ་སྟ་དངོས་གནས། ཚོན་ལ་དེ་ཡག་པོ་འདུག་སྐྱ་ཡོད་ལ་ཅི་ཡོད་ཞིག་འདུག་ར་ས་མར་དང་ཚོན་ཁྲ་ཚང་མ་འདྲ་བོ་འདྲ་བོ་རེད། ད་དེབ་ཅིག་བཏང་ལེ་འདི། ཇམ་བོ་ག་ཅིག་འདུག་ཕྲོ་ཛན་འདུག་མི་ཀི་མའུ་སི་ཅིག་ལྟ་བ་བསམ་སོང་། མི་ཀི་མའུ་སི་མི་འདུག་མོ་ཡང་མི་ཀི་མའུ་སི་དགའ་བོ་ཡོད་རེད་ཡ། མི་ཀི་མའུ་སི་ག་ལ་དེ་ཅིག་ཚོན་ཁྲ་བཏང་ཡ་འགྲོ་གི་ད། ཨོ་པམ་ཀིན་ག་ཅིག་འདུག་ཨ། པམ་ཀིན་དེ་ཁྱི་བྱས་པམ་ཀིན་ཅིག་སི་ཀེ་རི། ཧ་ལོ་ཝིན་ག་ཅིག་ཡིན་ས་རེད་དེ་ཡིན། ཨོ་དེ་ཡག་པོ་འདུག་དེ་ཡག་པོ་ད་འདུག་བྱས། གཞན་པ་ག་རེ་ལྟ་དགོས་ལབ་ན་སི་པའི་ཌར་མེན། བེཊ་མེན། ཚང་མ་བུ་ག་ཅིག་འདུག་ཀྱང་གི་ལར་ཇི་པི་རིན་ཊི། ཁོ་རོས་ཝོརཌ་དེ་ཡག་པོ་ད་ཡོད། Time and Money, Spider-Man, Spider-Man, Spider-Man ཤུགས་ཆེན་པོ་ད་དེ། ཨོ་ཁེ། གཅིག་དེ་ཉར། པི་རིན་སེ་སི་གཅིག་མཐོང་། དེ་སྙིང་རྗེ་མོ། Jumbo Coloring and Activity Books. Mostly Barbie. ཨོ་བར་བི་ཡིན་ནོ་དེ། དེ་ཡག་པོ་མཐོང་། དེ་ཉིན་དེ་ཡང་བྱ་བ་ཟེར། དེ་ད་ནམ་བར་ག་ཅིག་རེད་ད། ངེད་ཀྱི་ཀ་ཁ་ང་དེ་ཚང་མ་བཟོས་ཚར་ཡིན་པ། ཨ་ནི་ཁ་སང་ནས་ཅིག་བཟོ་དགོས་ན་བཟོ་དགོས་ན་དྲན་སོང་ར། ཨ་ནི་འདུག་སེ་ཡ་ཆེ་མ་ཆེ་ལས་ཀ་ལ་འགྲོ་འདུག་སེ་བི་ཛི་ཆགས། བཟོས་ར་མ་སོང་། ད་དེ་རིང་སྒམ་ཤུ་དེ་ཨེ་མ་ཛོན་གྱི་སྒམ་ཤུ་དེ་གཏུབ་ཡིན་པ། གྲུ་བཞི་གྲུ་བཞི་གཏུབ་བྱས། འདི་ལ་ཚོན་ཁྲ་བཏང་བྱས། ཨ་ནི་འདི་ལ་ཀ་ཁ་ང་བྲིས། ཨ་ནི་ལཱ་སི་ཊི་དེ་ལ་འདི་ལ་སོ་ལི་ཊེབ་སྦྱར་བཞིན་པ། ཊེབ་སྦྱར་བཞིན་ག་ལ་འདི་ཚོན་ཁྲ་དེ་ཡང་ལག་པ་ལ་གོས་འདུག་དེ་ཊེབ་དེ་སྦྱར་བཞིན། ད་དེ་མོ་རང་སང་ཉིན་ནས་ངས་ཀ་ཁ་ང་སྦྱངས་ན་ལས་སླ་པོ་ཡོད་ར། དེ་ཅིག་ཉི་མ་ཉི་མ་ང་ཚོ་ཀེ་ཇི་སློབ་གྲྭ་དང་དེ་འདྲ་ཡིན་དུས་ཙམ་པ་ལ་དགེ་རྒན་དེ་ཚོས་བསླབ་ཀྱི་རེད་ཡ། དགེ་རྒན་དེ་ཚོ་གིས་སྤུ་གུ་ལག་པ་ལ་འདུག་བྱས་ནས་མཛུ་གུ་འདུག་འཐམས་ནས་ཡ། འདུག་བྱས་ཡ་ལབ་ནས་ཨེ་འདྲ་བྱས་ནས་བསླབ་ཀྱི་རེད་ཡ། ཨ་ནི་སྤུ་གུ་ལག་པ་ག་ལེ་ག་ལེ་གོམས་འགྲོ་གི་ད། ད་འདི་འདྲ་བོ་ཞིག་ངེད་ཀྱིས་ད་ངོ་མ་ངོ་མ་ལུགས་སྲོལ་དེ་དྲན་སོང་ཡང་བསླབ་དགོས་ན་བསམ་སོང་། ཤོག་ནི་འདི་ཤོག་ད་གང་ཅིག་ག་ལེ་ག་ལེ་འགྲིག་ཨ་འདི་འགྲིག་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཙ་ཚ་ཛ་ཝ་གོ་བ་ད་ཙ་གོ་བ་ད་ཚེ་ད། མོ་འདི་མ་འགྲིག་གི་འགྲིག་གི་བྱེད་ཨ། ཚོན་ཁྲ་ལ་འགྲིག་གི་འགྲིག་གི་བྱེད་ཨ། ཚོན་ཁྲ་འགྲིག་གི་འགྲིག་གི་བྱེད་ཨ། ཀ་མི་ག་ཚོད་རེད། ཀ་མི་30་ཡོད་རེད་ལ་ད། ཀ་མི་30་ཡོད་རེད་ལ་ད། འདི་ག་རེད། པེན་ཌ་རེད། ཉ། ཉ། ཚོན་ཁྲ་ལྗང་གུ་འདུག་ཨ། Thank you ཌ་ཌ་ལགས། ཐུགས་རྗེ་གནང་པཱ་ལགས་ལབ་མ་རེད། དེ་འདུག་ཨ། དེ་ཚོ་འགྲིག་དགོས་རེད། དེ་ཚོ་ག་ལེ་ག་ལེ་འགྲིག་དགོས་རེད། མོ་ར་མོ་འགྲིག་གོ་ད་དེ་ཚང་མ་དེ། དེ་མ་དེ། ཨོ་སི་ཊི་ལི་ཡ། ཡག་པོ་འགྲིག་ཨ། ཡག་པོ་འགྲིག་ཨ། ཀྱོག་ཀྱོག་མ་འགྲིག་ཨ། ཁ་ཐུག་འགྲིག་ཁ་ཐུག་ཁ་ཐུག་འགྲིག་ཁ་ཐུག་ཁ་ཐུག་ཁ་ཐུག་འགྲིག་ཨ། ཨོ། འགྲིག་ཚར་པས། གཅིག་ལྷག་ཤག་གཅིག་ག་རེ་འགྲིག་ད་མོ་ཡི་ད། ཚང་མ་ཨེ་འདྲ་འགྲིག་ཤག་ད། ཚོན་ཁྲ་པ་ཡི་འགྲིག་ཤག་མོ། འགྲིག་ཡིན་པས། ག་རེ་འགྲིག་ག་རེ་འགྲིག་ཡིན་པས། ཀ་ཁ་ང་འགྲིག་ཡིན་ལ་ད། ལ་ད། ཛན་ཛི། ཛན་ཛི་ཁོ། ཛན་ཛི་ཤི་ད། ཛན་ཛི་ཤི་ད། ཤི་ད། ཛན་ཛི། ཛན་ཛི་ཁོ་ཛན་ཛི་ཛན་ཛི། ཛན་ཛི། མིག་ཁོ་མིག་ཛན་ཛི། མིག་གཅིག་མ་རེད་ཛན་ཛི། One, two, three. ཛན་ཛི་ཁོ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ཛན་ཛི། ཨ་ཙི། ཌིམ་པལ་ཁོ། ཌིམ་པལ། ཌིམ་པལ་ཁོ། ཌིམ་པལ། ཌིམ་པལ། མིག་ཁོ་མིག་ཨའི། མིག་སྣ་ཁུག་ཁོ་སྣ་ཁུག་སྣ་ཁུག་སྣ་ཁུག་ག་འདི་རེད། ཨའི། ཨའི་སི་ད་སྣ་ཁུག་ཁོ། ནོ་ཏི་སྣ་ཁུག་ཁོ་དོ། ནོ་ཏི་སྣ་ཁུག་ཁོ་དོ། ནོ་ཏི་སོ་ཁོ་དོ་སོ། ད་ནོ་ཏི་ལ་ད་རིང་རི་མོ་ཚོན་ཁྲ་འདི་ལབ་རེད། ཁྱི་ལ་Happy Birthday ཞྭ་མོ་ཡོད་རེད་ར། གཞན་པ་དེ་ག་པ་པ། པ། བེ་བི་སྟོན་དང་བེ་བི། བེ་བི་ཚོན་ཁྲ་བཏང་རྒྱུ་སྟོན་དང་ག་གཞན་པ་དེ་ག་བེ་བི། འདི་འདྲས། འདི་སྟོན་དང་། འདི་ཚོན་ཁྲ་ག་འདི། ཡེ། བེ་བི་ཚོན་ཁྲ་འདི་བཏང་རེད་ར། ཚོན་ཁྲ་འདི་བཏང་ར་ནི་རེད། ཨ་ཅག་དང་བེ་བི་འདུག་ཨ་དེ། ཁྱེད་རང་འདྲ་བོ་ཞིག་འདུག་ཝེ། དེ་ཨ་ཅག་དེ། རི་མོ་ནང་། སྟོན་དང་། ག་ལེ་དོ། ཨེ་ཙི། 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 ཙན་ཙི། ཙན་ཙི་ག་ཨེ་ཙི། ཙན་ཙི། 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 ད་འདི་བཏང་ད་དེ། འདི་སྦུག་ལ་བཏང་འདི་དེ། འདི་སྦུག་ལ་ཚོན་ཁྲ་བྲིས་དེ། དེ། ཀ་ལར་དེ་ལ་བྲིས་ད་དེ།